ཨོ་ཡ་སྐུ་ཁམས་བཟང་། དེ་ནས་སློབ་གྲོགས་ཚོ་ཚོ་ཕེབས་ཨ་ཕ་བྲིས་རོགས་གནང་། མ་ཤེས་ཤག་ལམ་སང་སྐད་ཆ་དྲིས། ཤོག་བཀའ་དྲིན་ཆེ་སོང་། གྲོགས་པོ་ཆུང་ཆུང་། ཨོ་ཡ། སྨྱུ་གུ་མ་འཇོག་ཤོག་ལམ་སང་ངེད་ལ་རྫ་ཁོལ་ཤོག་ཨ། ཡིན་སོང་ཨེ། བྲིས་མ་ཤེས་འདག་ཆག་མ་ཤེས་ན་སྐད་ཆ་དྲིས། ལམ་སང་སྐད་ཆ་དྲིས་ཤོག་ཨ་མོ་ལམ་སང་དྲིས་ཐུབ་ཀྱི་རེད་ཨ། ཨོ་ཡ། དེ་ནས། སྨྱུ་གུ་ཡག་པོ་མ་འཇོག་ཤོག་ན་ངེད་ལ་རྫ་ཁོལ་ཡོང་གི་རེད། ཨོ་ཡ། ད་ངས་ཁོ་འཛིན་གྲྭ་དང་པོ་རེད། ཁོ་རང་ཚོ་ག་རེ་ཟེར་ན་འཛིན་གྲྭ་དང་པོ་རེད། འཛིན་གྲྭ་དང་པོ་གི་ད་ལྟ་ལེགས་བཤད་ལྗོན་དབང་གི་དེ་ཉིད་ཚིག་རྐང་དང་ལ་འཇོག་ས་སི་ག་བ་དྲ་དེ་དུ་ང་འདྲ་ན་མ་ར་ལ་དོ་ཨ་དང་ཐ་མའི་ར་དང་རོ་ཟེར་དེ་བློ་ལ་ཟིན་ཚར་རེད་བ། རེད་བ། ཨོ་དེ་བློ་ཟིན་ད་ལྟ་རྒན་ལགས་ཀྱིས་བསླབས་ནས་བློ་ལ་ཟིན་ཚར་རེད། རྒན་འཕྲིན་ལས་དབང་མོ་གིས་བསླབས་ནས་བློ་ལ་ཟིན་ཚར་རེད། བློ་འཛིན་དེ་ཚར་ཚར་རེད། དེའི་རྗེས་ལ་ག་རེ་བྲིས་རྩལ། ཀློག་རྩལ་དང་བློ་འཛིན་ཚར་རེད། དེ་ནས་བྲིས་རྩལ་དེ་འགོ་བཙུགས་སོང་ཙང་བྲིས་རྩལ་དེ་ག་རེ་ཟེར་ན། བརྗོད་པ་སུ་དང་རེད་བ། བརྗོད་པ་སུ་དང་ག་འདྲས་སྦྱངས་རེད། ནང་མ་ང་ག་རེ་སྦྱངས་རེད། གཅིག་ཀློག་དང་ནང་མ་ང་ད་གི་རྒན་ལགས་ཀྱི་ལོ་རྒྱུས་དེ་གཅིག་ཀློག་དང་། མཉམ་དུ་ཡིན་ད། གཅིག་གཉིས་གསུམ། ད་རྨོ་མོ་ལ་བདག་པོ་ཡོད། ཕ་མ། ད་ཕ་མ་ལ་བདག་པོ་ཡོད། སྒྲུང་དེབ། ད་སྒྲུང་དེབ་ལ་བདག་པོ་ཡོད། སྨྱུག་སྒམ། ད་སྨྱུག་སྒམ་ལ་བདག་པོ་ཡོད། ཚེ་རིང་། ད་ཚེ་རིང་ལ་བདག་པོ་ཡོད། སྐུ་པར། ད་སྐུ་པར་ལ་བདག་པོ་ཡོད། ཁ་རས། ད་ཁ་རས་ལ་བདག་པོ་ཡོད། ཨོ་ད་ཁོ་ཚོ་དེ་རིང་འབྲི་སྟངས་དེ་ཚོ་རེད་བྲིས་ཏེ། བྲིས་ཏེ་བརྗོད་ན་རེད་ད་འདི་ཞིག་དང་། ག་འདྲའི་འབྲི་དགོས་ཡོད་པས་ད་ཕྲུ་གུ་གི་འབྲི་སྟངས་ལ་དགོས་ཡ་དེ་ནི་ཡིག་གཟུགས་དང་ཡིག་གཟུགས་ཟེར་ཡ་དེ་ག་རེ་ཟེར་ན་ལག་ལེན་འཚོ་བའི་གི་ལག་ལེན་དངོས་ཐོག་ནང་ལ་མར་འགྲོ་དགོས་སོང་ཙང་ད་ཕྲུ་གུ་ལ་འདི་འདྲའི་ལག་པ་འཇུས་ནས་ཕྱག་འདུག་སེ་འཇུས་ནས་ཀློག་དགོས་པ་རེད། ཕྲུ་གུ་ཆུང་ཆུང་རེད་བ། དེ་ཡིན་དུས་ཙང་ན་གལ་ཆེ་ཤོས་ཀྱི་ལག་པ་འཇུ་སྟངས་དེ་ག་རེ་ཟེར་ན་འདུག་སེ་འཇུས་ཏེ་ཀློག་ཡ་ཡོད་མ་རེད། འདུག་སེ་འཇུས་བཞག་ན། ཁོ་བྲིས་ཐུབ་ཀྱི་ཡོད་མ་རེད། བོད་ཡིག་དེ་བྲིས་ཐུབ་ཀྱི་ཡོད་མ་རེད། བོད་ཡིག་ཟེར་མཁན་དེ་ག་རེ་ཟེར་སྨྱུ་གུ་འདུག་སེ་རིལ་རྒྱག་དགོས་སོང་ཙང་། འདུག་སེ་ཅི་རིལ་རྒྱག་དགོས་སོང་ཙང་། འདུག་སེ་ཟིན་དགོས་ཏེ། དགེ་རྒན་ངོས་ནས་ཕྲུ་གུ་ལ་ཕྲུ་གུ་འདུག་སེ་འཇུས་ཆོག་འདུག་སེ་རྒྱབ་ལོགས་ལ་འདུག་སེ་ཡོང་། འདིར་འགྲོ། འདུག་སེ་དེ། དགེ་རྒན་གྱིས་ཕྱག་འདི་ལ་བཞག་འདིར་ཅི་རིལ་རྒྱབ་འདུག་སེ་ཅི་རིལ་རྒྱབ། ཨོ། དེ་ལག་པ་འཇུ་སྟངས་དེ་འདུག་སོག་པོ་འདུག་སེ་ཁ་ཐུག་འཇུ། སྨྱུ་གུ་དེ་འདུག་སེ་ཁ་ཐུག་བཞག་དེ་ནས་འདི་ལ་འབྲི་དེབ་ཀྱི་ཆ་བགོས་བྱེད་སྟངས་དེ་ཡག་པོ་བསླབ་དགོས་པ་རེད། ཆ་བགོས་བྱེད་སྟངས་དང་ཡི་གེ་དཀར་ཆ་ནག་ཆ་དེ་ཚོ་ཡག་པོ་བསླབ་དགོས་རེད། སིག་རིས་གཏོང་སྟངས་དེ་ཡག་པོ་བསླབ་དགོས་པ་རེད། འདི་ནས་འདི་ཁོ་གི་སྨྱུ་གུ་ཟིན་ཡ་ལ་དམ་ལག་པ་གི་ཤུགས་ཚད་བརྗོད་རེད་བ། དེ་དམ་ལྷོད་རན་པོ་དགོས་ཀྱི་ཡོད་རེད། ཁ་ཤས་ཀྱིས་མཁྲེགས་པོ་ཟིན་ཏེ་ལམ་སང་དཀའ་ལས་ཁག་ལག་པ་ལ་རྔུལ་ནག་རྒྱུག་བྲིས་མ་ཐུབ་ཆགས། མགྱོགས་པོ་བྲིས་མ་ཐུབ་ཆགས་ཀྱི་རེད། དེ་ནས་ཡང་ལྷོད་དེ་བཞག་ན་ཡི་གེ་ཡིག་གཟུགས་ཏག་ཏག་བསྡད་ཀྱི་མ་རེད། ཡང་ག་རེ་ཟེར་ན་ཕྲུ་གུ་ཆར་པ་གོང་ལ་འགྲོ་བ་ནང་བཞིན་ཆགས་འགྲོ་གི་རེད། དེ་ནས་ལག་པ་གི་ཕྱག་གི་ད་གཉིས་ཕྱག་སྨྱུག་ལ་ཤུགས་ཚད་རན་པོ་བྱས་ནས་ཟིན་དགོས་རེད། མཁྱེན་སོང་། ད་ཁྱེད་ནི་མེད་པའི་སྲིད་ད་ལེ། དེ་ནས་ཡོད་དགའ་པོ་ཡོད་ཟེར་བྲིས་ཚར་སོང་ཨ། དེ་ནས་ཁྱེད་རང་གི་ད་ཁོ་རང་གི་ཡིག་གཟུགས་བསླབ་ཡོང་དུས་ཁོ་རང་གི་འབྲི་སྟངས་བསླབ་ཡོང་དུས་ན། ཡ་ཕྲུ་གུ་ཆུང་ཆུང་ག་རེ་བྱེད་དེ། ཁྱེད་རང་བྲིས་མ་ཤེས་ན་སྐད་ཆ་དྲིས་ཤོག་ད། ཁོ་རང་གི་ཡིག་གཟུགས་ཀྱི་བྲིས་སྨྱུ་གུ་དེ་བསླབ་དགོས་རེད་མ་གཏོགས་དེ་ངེད་ལ་སྨྱུ་གུ་གི་བསླབ་ཡ་ཡོད་མ་རེད། ཁོ་རང་གི་སྨྱུ་གུ་ག་འདྲ་ཡོད་མེད་དེ་དེ་འདུག་སེ་བརྒྱུད་ནས་བསླབ་དགོས་པ་རེད། འོ་ཡ་ད་ཡིན་ད་ཁྱེད་རང་ཁོ་རང་གི་སྐད་ཆ་དྲི་དགོས་རེད། ད་ག་རེ་ལ་དགའ་པོ་ཡོད། ཕ་མ་ལ། འོ་ད་ཁོའི་ལོ་རྒྱུས་དེ་བས་དྲི་དགོས་པ་རེད། ད་ཕ་མ་ལ་དགའ་པོ་ཡོད་ལོ་ད། ད་ཕ་མ་ལ་དགའ་པོ་ཡོད། འོ་ཁོ་རང་གི་ཟེར་རྒྱུ་རེད། ཁོ་རང་གི་ཟེར་རྒྱུ་དེ་ངས་འདུག་སེ་ལ་བྲིས་ཡ་རེད། ད་བའོ་ད་ག་བདག་བ་ག་འདྲས་སེ་བྲིས་དགོས་རེད། འདུག་སེ་བྲིས་དགོས་ལབ་དགོས་པ་རེད། སྣག་ཚ་བླུགས་མི་འདུག་བ་དེ་སྣག་ཚ་འདི་འདྲས་བྱེད་དགོས་པ་རེད། ད་སྨྱུ་གུ་ག་འདྲས་རྒྱུག་གི་ཡོད་མེད་དེ་བ་འདུག་སེ་བྲིས། དང་པོ། བའོ་ད་ག་བདག་ཀློག་དང་། ཀློག་སྟངས་ཡང་མཉམ་དུ་ཀློག་བའོ་ད་ག་བདག་བའོ་ད་ག་བདག་ཨ་མ། ད་སྨྱུ་གུ་དེ་ཡོད་མ་རེད་དེ་སྣག་ཚ་ཅིག་བླུགས་མི་འདུག་བ། ད་གིན་སྣག་ཚ་བླུགས་ཁ་ཤོག་ཟེར་དུས་ནི་བླུགས་དགོས་པ་མ་རེད་ད། མི་ལ་སོགས་སྔོན་ལ་སྣག་ཚ་དེ་ཚོ་ཁྲ་ཁྲ་ཅིག་བླུགས་དགོས་པ་རེད། ཨོ་བླུགས་ཟེར་ན་མོ་མ་རེད་བ། དེ་ཚོ་འཕྲོ་བརླག་རེད་བ། ཁྱོད་སྣག་ཚ་འཕྲོ་བརླག་སྣག་ཚ་མ་ཧ་འདྲི་དེ་ཤ་ཚོད་སྐད་མ་ག་དེ་ག་ཚད་འཕྲོ་བརླག་འགྲོ་ཚར་སོང་། ཡ། ད་འདི་འདུག་སེ་ད་དེ་ནས་བའོ་ད་ག་བདག་སོག་པོའི་ཁ་ཐུག་བཞིན། བའོ་ད་ག་བདག་འདུག་སེ་འདུག་སེ་དེ་འདི་ཅུ་རུ་རྒྱབ་དང་ཨ། ལག་པ་ལྷོད་ལྷོད་སེ་ཨ། བའོ་ད་ག་བདག་ འོ་ད་ག་བདག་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 ལག་པ་ལྷོད་ལྷོད། ལག་པ་ལྷོད་ལྷོད། ལག་པ་ལྷོད་ལྷོད་མ་ཡོང་བ་ད་བྲིས་ཐུབ་དགོས་པ་མ་རེད། ལག་པ་ལྷོད་ལྷོད་བཟོ་དགོས་རེད་ད། ད་ཕ་མ་ད་ཆ་ག་རེ། ཕ་མ་ཕ་མ། ཕ་འདུག་སེ་བྲིས་དགོས་རེད་དེ། འདུག་སེ། འདུག་སེ། ཕ། ཚ་ཐང་། ལོ་ད། མ། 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 ལག་པ་ལྷོད་ལྷོད་ཟིན་ད། མ། ཕ་མ། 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 ལ། ལ་ལ་དོན་ཕྲད་ལ་ད། ལ་ལ་ད། ཁྱོད་ག་རེ་བྲིས་དགོས་རེད་ད་ཡ། ཁྱེད་རང་གིས་བྲིས་འོང་དེ། ངས་ག་འདྲ་བྲིས་དགོས་འདུག་ལྟ་དགོས་རོགས་ཡ། འདི་ཁྱེད་རང་གིས་ཀྱོག་ཀྱོག་བྲིས་ན་ག་རེ་བྲིས་དགོས་རེད། ཡ། རྒན་ལགས་ཀྱིས་འདི་སྨྱུ་གུ་ག་འདྲ་བྲིས་རེད་ཀྱོག་ལྟ་དགོས་རེད། ལ་ག་འདྲ་བྲིས་དགོས་འདུག་དེ་ཀྱོག་སོ་ཡང་ཁོ་རང་བྲིས་འདི་ལྟར། ལ། ཕ་མ་ལ། ད་འོ་ག་ག་ངས་བྲིས་གི་རེད། ཁྱེད་རང་ངས་བྲིས་གི་རེད། ཁྱེད་རང་བྲིས་མ་ཡོང་ཨ། མགོ་ཡ་བཀྱག་ད། གའོ། ད་འོ་ག་ག་ད་འོ་ག་ག་ད་འོ་ག་ག་ད་སྔོན་འཇུག་ཟིན་ཡོད་ག་ད་དེ་ཟིན་ཡོད་བྲིས་ཤིག་འདུག་ད་འོ་ག་ག་པ་ན་རོ་པོ། ཁྱོད་སྨྱུ་གུ་ལྷོད་ལྷོད་བྱས་ཟིན་ད་ང་ཉོ་བ་ལ་མ། པ་ན་རོ་པོ། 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 ག་པོ། ཡོད། ཡ་ན་རོ་ཡོ་ད་ཡོད་འདི་ཤོང་ས་རེད། ཡ་ན་རོ་ཡོ་ད་ཡོད་ལོ་ད། ཡ་ན་རོ་ཡོ་ད་ཡོད། ཡ་མིང་གཞི། ངས་བྲིས་གི་ངས་བྲིས་གི་ངས་བྲིས་གི་ཁྱོད་བྲིས་མ་ཡོང་ད། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད་ལོ་ད། ཡ་ན་རོ་ཡོ་ད་ཡོད། ཚ་ཐང་། ཤེས། འོ་དེ། ད་བདག་ཕ་མ་ལ་དགའ་པོ་ཡོད་ཟེར་བྲིས་ས་རེད། ད་འདི་སྟོང་པ་བཞག་སྟངས་དེ་འདི་འདིའི་རྗེས་ལ་ད་སྟོང་པ་བཞག་དགོས་རེད། བུ་ཁ་ཤས་ཀྱིས་ཕྱེད་ཀ་ཕྱེད་ཀ་ཕྱེད་ཀ་བྲིས་ནས་འགྲིག་གི་རེད་ད། དེ་དེ་ཆ་ཚང་ཕྱེད་ཀ་འདི་ཕྱེད་ཀ་འདི་འདྲ་བྲིས་ཡ་ཡོད་མ་གཏོགས་སྟོང་པ་བཞག་ཡ་ཡོད་མ་རེད་བ། འདི། འདི་འདྲའི་སྟོང་པ་འདི་འདྲ་བཞག་སྟེ། ཨ་ཆུ་ལྟ་ད་འདི། སྟོང་པ་འདི་འདྲ་བཞག་སྟེ། འདི་འདྲའི་སྟོང་པ་བཞག་ཡ་ཡོད་མ་རེད། སྟོང་པ་བཞག་སྟངས་དེ་མ་བཞག་ཨོ་ཆུ། འདི་སྟོང་པ་བཞག་ཡ་ཡོད་མ་རེད། འདི་སྟོང་པ་ཆུ་ཆུ་འདྲ་ཆུ་འདྲ་འདི། སྨྱུ་གུ་མ་ཟིན་ད། ཡ་སྐད་ཆ་དེ་ད་ཟིན། ག་རེ། འོ་ད་ག་བདག་རེད་བ། འོ་ད་ག་བདག་དགའ་པོ་ཡོད་ག་རེ། དེ་ལ་ང་ཞིག་ཟེར་ད། གཅིག་གཉིས་གསུམ། ད་ག་རེ། བཞི། དགའ་པོ་ཡོད་ཟེར་མང་པོ་བྲིས་ཚར་ཡོད་པ། དེ་ནས་ག་རེ་ཀུ་ཤུ་བྲིས། ཀུ་ཤུ་ད་ཀུ་ཤུ་ལ་དགའ་པོ་ཡོད། ཚ་ལ་མ་དགའ་པོ་ཡོད་ཟེར་བྲིས་ད་ཚིག་ད། སྨྱུ་གུ་འདུག་སེ་རིལ་རིལ་ཟིན་ནས། ད་ག་རེ། སྨྱུ་གུ་ཟིན་ཏེ་ད། འོ་སྨྱུ་གུ་ཟིན་ཏེ་ཨ། ད་ད་ལ་ད་ག་རེ་ལ་དགའ་པོ་ཡོད། ད་ཁྱོད་རང་ཅི་ལ་ད། ཨ། ཨོ་ད་ཁོ་རང་ག་ལ་སོང་སྐད་ཆུང་དེ་ད། ཨོ་ད་ད་པའོ་ད་ག་ད་རང་འཇགས་རེད་བ། ངས་བྲིས་གི་ད་ཁྱོད་རང་བྲིས་མ་ཡོང་བ། རྒན་ལགས་སྨྱུ་གུ་ག་འདྲས་བྲིས་གི་འདུག་ད་ཐིག་གོང་ལ། བ་འདུག་སེ་བྲིས། ད་འདུག་སེ་བྲིས། མགོ་ཡ་བལྟས་སེ་བཀྱག་ད། འདི་བཞག་པའོ་ད་ག་བདག་པའོ་ད་ག་བདག་ལ་ད། པའོ་ད་ག་བདག་པའོ་ད་ག་བདག་ཁྱོད་ལས་ཀ་ཞེ་དྲག་ག་རེ་བྱེད་དེ། སྨྱུ་གུ་བས་ཟིན་དེ་དེ་མི་ཚོ་བ་མི་ཆུ་ཞུ་འདུག་ད། ཁོས་ཚོ་བ་མི་ཆུ་ཞུ་བྱེད་དེ་བྱ། ཡང་མིན་ན་ཁོ་རང་ཤོག་རྒྱག་དགོས་ད། པ་ད་པེ་རེད་བ། པེ་ཚེ་ག་ད་ཆ་ག་རེད། པ་ད་པེ། མགོ་ཡ་བལྟས་སེ་བཀྱག་ད། པ་ད་པེ། ཚ་ལ་ཚེ་པེ་ཚེ། ཚ་མིང་གཞི། ཚ་འདུག་སེ་བྲིས་ཏེ། འདུག་བཞག་སོང་ཨ། འདི་བཞག་ཐིག་གོང་ད་ལྟ་བཞག་ཚ་ལ་བྲིས། རྗེས་འཇུག་ག་རེ་བྲིས་དགོས་བཞག་རྗེས་འཇུག་ག་རེ་བཞག་རྗེས་འཇུག་ག་རེ་བཞག་ལ། ཨོ། སྔོན་འཇུག་རྗེས་འཇུག་ཏུ་བརྩི་ཡ་འདི་ཞོར་ལ་འདི་འདྲ་ལབ་དགོས་རེད། ནང་མ་ལ་སྔོན་འཇུག་ལ་རྗེས་འཇུག་ལ་སོགས་དེ་ཚོའི་དྲུག་ལ་རེད། ཚ་ལ་ཚེ་ཟེར་ཡོང་ཚེ་ལབ་ཡོང་དུས་ན་ཚ་དེ་མིང་གཞི་རེད། ལ་དེ་རྗེས་འཇུག་རེད་ཟེར་ལབ་དགོས་རེད། ཚ་མིང་གཞི། ལ་རྗེས་འཇུག་པེ་ཚེ། ལ། ལ་ལ་དོན་ཕྲད། པད་ཚལ་ལ། པད་ཚལ་ལ། ག་བུ་ད་ཞ་ག་རེ། ད་སྔོན་འཇུག་ད་སྔོན་འཇུག་ལ་ད། ད་སྔོན་འཇུག་ལའོ། ངས་སོ་གོ་ལའོ་ག་ག་དེ་སོ་གོ་ཨ། ཨ་རྗེས་འཇུག་ཨ་རྗེས་འཇུག་ཀུ་ཤུ་ཚ་ལ་མ་དེ་འདྲ་10་བྲིས་ཡ་རོ་10། ཟིན་ནི་ལ་ག་རེ། པ་ལེ་གཅིག་གི་ས་ནས་གྲི་གུ་མ་རྒྱག་ནི་གཉིས་པ་དེ་ཟ་མ་རེད། འགྲོ། པ་ལེ་གཅིག་ཟ་ནས་ཟ་ཚར་ཡི་ཟིན་དེ་དེ་ཡིན་པས། གྲི་གུ་མ་རྒྱག་པ་དང་ཟ་གི་མ་རེད། གྲི་གུ་མ་རྒྱག་པ་དང་པ་ལེ་ལྔ་ཟ་དགོས་ན་རེད། དྲུག་ཟ་དགོས་ན་ཟ་གི་རེད་བ། གྲི་གུ་རྒྱག་ཡོང་དུས་ནས་ཨེ་མ་གྲི་གུ་རྒྱག་སོང་ཟེར་གི་ལབ་གི་རེད། ཟིན་ནི་ལ་ག་རེ་གཅིག་གོ་གཅིག་ཟིན་དེ་ཟ་དེ་ཟ་ཡི་ཟིན་གཉིས་པ་ན་རེ་པོ།